ངོ་མཚར་ཅན་གྱི་རྡོ་ཡིས་ངོ་མཚར་ཅན་གྱི་མ་ཎི་བརྐོས། ངོ་མཚར་ཅན་གྱི་བླ་མས་ངོ་མཚར་ཅན་གྱི་གཏམ་རྒྱུད་བཤད། གནའ་ནི་ཡུལ་ཤུལ་རྒྱ་ནག་མ་ཎི་ཡིན། ང་ཚོས་མཉམ་དུ་ལོ་ངོ་300་རིང་གི་མི་ཆོས་ལོ་རྒྱུས་ཀྱི་གཡོ་འགུལ་ལ་ཉམས་ལེན་བྱེད། གནས་ཆེན་རྒྱ་ནག་མ་ཎི་གི་རྡོ་འབུམ་འདི་འདྲ་ཡིན་ན་ད་ལོ་ངོ་300་གི་ལོ་རྒྱུས་ཡོད་པ་དེ་འདྲ་རེད་འདུག་སྤྱི་ལོ་1715་ལོ། དེ་ནས་རྒྱ་ནག་སྐུ་ཕྲེང་དང་པོ་རྟོགས་ལྡན་ཟངས་ཆུ་ཕ་བོང་ལགས་ཀྱིས་ད་དུས་རབས་12་ཀྱི་ནང་ནས་སྲོལ་བཏོད་ཡོད་པ་དེ་འདྲ་རེད་འདུག་དེ་འདྲ་ན་ད་རྒྱ་ནག་རྟོགས་ལྡན་ཟངས་ཆུ་ཕ་བོང་གི་རང་བྱོན་གྱི་རྡོ་བརྐོས་རེད། གནས་ཆེན་རྒྱ་ནག་མ་ཎི་འདི་འདྲ་ཡིན་ན་སྤྱི་ལོ་1998་ལོ། ཞིང་ཆེན་རིམ་པ་གི་རིག་དངོས་སྲུང་སྐྱོབ་སྡེ་ཚན་གྱི་ད་གནས་གཞི་ཡིན་པ་དང་ནི། 2005་ཐམ་པ་ལོ། དེ་ནས་ང་ཚོ་ག་འདྲ་རེད་ཟེར་ན། ད་ཧྲང་ཧའེ་ཇི་ཉི་སི་གི་ཟིན་ཐོ་ནང་དུ་བཀོད་ཐུབ་ཡོད་པ་དང་ནི། 2016་ལོ། ད་རྒྱལ་ཁབ་རིམ་པ་གི་རིག་དངོས་སྲུང་སྐྱོབ་སྡེ་ཚན་ནང་དུ་ཐོ་བཀོད་ཐུབ་ཡོད་པ། རྡོ་ཆེ་བ་དེ་ཚོ་འདྲ་ན་ང་ཚོ་གི་འཕྲུལ་ཆས་ཆེན་པོ་ལ་བརྟེན་ནས་ད་རྡོ་འདི་ཚོ་ཡར་འཇུ་དགོས་ཀྱི་ཡོད་རེད། དེ་ནས་ད་རྡོ་ཆུང་ཆུང་འདི་འདྲ་ཡིན་ན་ད་མི་ཐ་ཆད་ག་ལེ་གི་ངལ་རྩོལ་ལ་བརྟེན་དགོས་རེད་ད། ཁོང་ཚོ་གི་རྒྱབ་ལ་ཁུར་བསྡད་ནས་དེ་ནས་རྡོ་འདི་ཚོ་ད་འདི་འདྲ་བྱས་ནས་ད་ཡར་བརྩིག་དགོས་པ་དེ་འདྲ་རེད། རེད་རེད། ད་རྡོ་རེ་རེ་ལ་ད་མི་རེ་རེ་གི་སྨོན་ལམ་རེ་རེ་བཅོལ་ཡོད་རེད་ཟེར་ན་ཆོག་གི་རེད། ད་རྡོ་བརྐོས་འདི་ཚོ་འདྲ་ཡིན་ན། ད་སུམ་རྩེན་གྲོང་ཚོ་གི་མི་ཐམས་ཅད་ག་ལེ་གི་དངོས་སུ་ལག་པ་གིས་བརྐོས་བསྡད་ཡ་དེ་འདྲ་རེད། ཁོང་ཚོ་འདྲ་ན་དུས་རྒྱུན་ད་རྡོ་བརྐོ་ཡ་འདི་ཚོ་ལ་བརྟེན་ཏེ་ནས་ཁོང་ཚོ་གི་འཚོ་བ་དེ་ཡང་ཐག་གཅོད་ཐུབ་ཀྱི་ཡོད་རེད། རྡོ་འདི་ཚོ་གི་སྟེང་འདྲ་ཡིན་ན་ག་འདྲ་བརྐོས་ཡོད་རེད་ཟེར་ན་ད། མ་ཎི་དང་ནི་དེ་ནས་ས་གཏོར་ད་གཟུངས་སྔགས་དབང་འདུས་གསང་འདུས་བར་ཆད་ལམ་སེལ། དེ་ཚོ་མང་པོ་མང་པོ་བརྐོས་ཡོད་རེད། ད་རྒྱུ་མཚན་ག་འདྲ་རེད་ཟེར་ན། དེ་ད་ང་ཚོ་རྡོ་གི་སྟེང་ལ་ཨོཾ་མ་ཎི་པདྨེ་ཧཱུྃ་འདྲ་ཡིན་ན། ད་ང་ཚོ་འགྲོ་བ་རིགས་དྲུག་མི་ལྷ་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ། འོ་དེ་ཚོ་གི་སྡུག་བསྔལ་ལ་སོགས་པ་སེལ་དགོས་པའི་ཆེད་དུ་དེ་བཞིན་ད་བརྐོས་པ་དེ་འདྲ་རེད། ད་ལྟ་བར་ལ་ད་རྡོ་བརྐོས་ག་ཚོད་ཙམ་ཡོད་རེད། ད་ད་ལྟ་བར་ལ་ཡིན་ན་མི་རྣམས་ཀྱི་བཤད་སྲོལ་ལྟར་དེ་ན། རྡོ་བརྐོས་རྡོ་གི་རིམ་པ་འདྲ་ཡིན་ན་དུང་ཕྱུར་25་ཡོད་རེད་ཟེར། ད་དེ་འདྲ་ཡིན་ན་2005་ལོ་གི་གྲངས་ཚད་རེད། ཨོ། དེ་ད་ལྟ་དེ་མང་པོ་རེད་ཡོད་ཟེར། ད་ལྟ་ད་དེ་ལས་མང་པོ་ཡོད་རེད། ག་འདྲ་རེད་ཟེར་ན་ད་ལྟ་ད་2025་རེད་ལ། 2025་འདྲ་ན་ད་མི་རྣམས་ཀྱི་ཁ་རྒྱུན་གྱི་བཤད་སྲོལ་འདྲ་ཡིན་ན། དུང་ཕྱུར་50་དེ་བརྒལ་ཚར་བ་རེད་ཟེར་ཁོང་ཚོ་ཁ་ནང་ནས་དེ་འདྲ་ལབ་ཀྱི་འདུག་རྒྱ་ནག་མ་ཎི་ནི་བོད་ཁུལ་གྱི་རང་བྱུང་དང་སྤྱི་ཚོགས་ཀྱི་རིག་གནས་སྣང་ཚུལ་སྣ་ཚོགས་ཟུང་འབྲེལ་བྱས་པའི་ཐོན་དངོས་ཤིག་དང་ཆོས་ལུགས་ཀྱི་འཕེལ་རྒྱས་དང་བསམ་པའི་བཀོད་རྙིང་ཞིག་ཡིན་ལ། རྒྱུན་རིང་དུ་མཐོང་དཀོན་པའི་རིག་གནས་ཀྱི་ངོ་མཚར་ཞིག་ཡིན་པ་མ་ཚད། བོད་རིགས་ཀྱི་བསམ་པའི་རིག་གནས་ཀྱི་མཚོན་རྟགས་གལ་ཆེན་ཞིག་ཀྱང་ཡིན།